མཛད་སྒོ་དབུ་འཛུགས་ཞུ་ཆོག་པ་ཞུ། ཨ་ནི་དེ་རིང་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གི་མདུན་དུ་དོན་གཉེར་རིན་ཆེན་བཟང་མོ་ལགས་ནས་ས་གནས་ཁྲིམས་ཞིབ་པའི་ལས་ཁུར་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་དབུ་འཛུགས་ཞུ་ཡ་ཡིན། མཛད་རིམ་དང་པོ་དེ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཞུགས་གྲལ་དུ་འཁོད་ཟིན་པ་ཡིན། མཛད་རིམ་གཉིས་པ་དེ་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་ནས་རྒྱལ་བའི་བཞུགས་ཁྲི་རིན་པོ་ཆེར་མཎྜལ་རྟེན་གཏོར་འབུལ་རྒྱུ། ད་རིན་ཆེན་བཟང་མོ། རིན་ཆེན་བཟང་མོ། ཞེས་བགྱི་བ། ཞེས་བགྱི་བ། བཙན་བྱོལ་བོད་མིའི་ས་གནས། བཙན་བྱོལ་བོད་མིའི་ས་གནས། ཁྲིམས་ཞིབ་ཁང་གི། ཁྲིམས་ཞིབ་ཁང་གི། ཁྲིམས་ཞིབ་པར། ཁྲིམས་ཞིབ་པར། བསྐོ་གཞག་གནང་བྱུང་བ་ལགས་ན། བསྐོ་གཞག་གནང་བྱུང་བ་ལགས་ན། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ། ཡིད་ཆེས་དང་། ཡིད་ཆེས་དང་། བློ་གཏད་ཀྱི་ཐོག་ནས། བློ་གཏད་ཀྱི་ཐོག་ནས། ས་གནས་ཁྲིམས་ཞིབ་པའི། ས་གནས་ཁྲིམས་ཞིབ་པའི། ཁྲིམས་ཁུར་ཞུ་སྒོ་མཐའ་དག་ཁྲིམས་ཁུར་ཞུ་སྒོ་མཐའ་དག་བཅའ་ཁྲིམས་ཀྱི་དགོངས་དོན། བཅའ་ཁྲིམས་ཀྱི་དགོངས་དོན། འགལ་མེད་ཐོག་འགལ་མེད་ཐོག་རང་དོན་ཕྱོགས་ལྷུང་དང་། རང་དོན་ཕྱོགས་ལྷུང་དང་། འཇིགས་ཞུམ་ཆགས་སྡང་མེད་པར། འཇིགས་ཞུམ་ཆགས་སྡང་མེད་པར། དྲང་བདེན་ལྷག་བསམ། དྲང་བདེན་ལྷག་བསམ། ཟོལ་མེད་ཀྱི་སྒོ་ནས། ཟོལ་མེད་ཀྱི་སྒོ་ནས། རང་གི་ལེགས་ཉེས། རང་གི་ལེགས་ཉེས། འབྱེད་པའི་རྣམ་དཔྱོད་དང་། འབྱེད་པའི་རྣམ་དཔྱོད་དང་། ནུས་པ་གང་ཐེག་ནུས་པ་གང་ཐེག་ཞུ་རྒྱུའི། ཞུ་རྒྱུའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། དེ་རིང་ང་ཚོ་2020ཟླ་བ་9པའི་གི་ཚེས་10དེ་ང་ཚོ་གངས་སྐྱིད་ཀྱི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་སྲོང་བཙན་ཚོམས་ཆེན་དུ་ཨ་ནི་སྐུ་ངོ་དྭགས་པོ་ཁྲིམས་ཞིབ་པ་ཆེ་བ་དབུ་བཞུགས་ཐོག་ནས་སྐུ་ངོ་ཁྲིམས་དཔོན་གཞན་གཉིས་རེད། ཨ་ནི་ང་ཚོ་ལས་བྱེད་རྣམ་པ་ཚོ་རེད། ད་ནང་བཞིན་གྱི་ང་ཚོ་ལྷོ་ཕྱོགས་ཀྱི་ས་གནས་ཁྲིམས་ཞིབ་པ་ཅིག་དགོས་ཀྱི་ཡོད་རེད། འདི་ཨ་ནི་འཕྲལ་སེལ་ཐོག་ནས་དེ་རིང་འདིའི་དམ་འབུལ་གྱི་མཛད་སྒོ་འདུག་སེ་ཚོགས་པ་རེད། དེ་རིང་ནས་བྱས་ནས་འཕྲལ་སེལ་གྱི་ཁྲིམས་ཞིབ་པ་ཅིག་ང་ཚོ་དེ་ཁྲིམས་ཞིབ་ཁང་གི་དྲུང་ལས་རིན་ཆེན་བཟང་མོ་ལགས་འདུག་སེ་བསྐོ་བཞག་གནང་བ་རེད། བསྐོ་བཞག་དེ་ཡང་ཡིན་པ་ཡིན་ནའི་ང་ཚོ་བཅའ་ཁྲིམས་དོན་ཚན་69པ་གཞི་བཟུང་བྱས་ནས་བསྐོ་བཞག་བྱས་པ་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན།